རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་14རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། སྔོན་མ་ལྷོ་ཀོ་རི་ཡ་གི་སྲིད་འཛིན་ཡོང་སུག་ཡོལ་ལབ་ཞུ་བ་ཁོང་གིས་ཡིན་ན་2024གི་སྤྱི་ཟླ་12པའི་ཚེས་3ཉིན་མོ་དེ་ལ་ཛ་དྲག་གི་དམག་ཞིག་བཏང་སོང་ང་། མར་ཤལ་ལོ་ཞེས་པ་དེ་བཏང་པའི་རྐྱེན་གྱིས་ཡིན་ན་ཁོ་རང་བཙོན་ཁང་བཅུག་མ་ཚད་ཨ་ནི་སྲིད་འཛིན་གྱི་རྐུབ་བཀྱག་ནས་མར་གནས་དབྱུང་བཏང་སོང་ང་། བཏང་བྱས་ཡིན་ན་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན། སའུཐ་ཀོ་རི་ཡ་ཟེར་བ་ལྷོ་ཀོ་རི་ཡ་ནང་ལོགས་ཀྱི་མི་མང་དེ་ཚོས་ཁོ་རང་ཚོའི་གི་སྲིད་འཛིན་ཟུར་པ་ཡོང་སུག་ཡོལ་ཨ་ནི་སྲོག་ཁྲིམས་བཅད་རོགས་བྱེད་བྱས་བྱས་གསར་ཁང་ནང་སྐད་གྲགས་ཆེན་པོ་ཞིག་ཆགས་ཤག་ཟེར་བ། ད་སྲོག་ཁྲིམས་བཅད་ལབ་དེ་ཡིན་ན་ཡོང་སུག་ཡོལ་གྱིས་གོང་དུ་ཞུས་ཚར་བ་ནང་བཞིན་2024སྤྱི་ཟླ་12པའི་ཚེས་3ཉིན་མོ་དེ་ལ་ཁོ་རང་གིས་ཨ་ནི་མར་ཤལ་ལོ་ཟེར་བ་ཛ་དྲག་གི་དམག་ཞིག་བཏང་བྱས་ཡིན་ན་མི་མང་དེ་ཚོ་སེམས་པ་དཀྲུག་ཡས་དང་མི་མང་དེ་ཚོའི་གི་འཚོ་བ་ནང་ལ་བརྡབ་གསིག་ཆེན་པོ་ཕྱིན་སོང་ང་། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་བཙོན་ཁང་ནང་བཅུག་སོང་ང་། ད་འདི་གཅིག་པོ་མ་རེད་ཤག་པ། ཁོ་རང་ཡིན་ནའི་ལས་ཁོ་རང་གི་བཟའ་ཟླ་ཞིག་འདུག་ག་འོ་འདི་ལྐོག་ཟ་རུལ་སུངས་བྱས་བྱས་སྒེར་གཅོད་བྱས་བྱས་དེ་ནང་བཞིན་གྱི་ཚོང་བདག་ཆེན་པོ་འདྲ་འདུག་ག་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་ཚོང་བདག་འདི་འདྲ་གི་དུག་ལོག་ལྟོ་བས་མིག་ཤེལ་འདྲ་མ་འདྲ་འདྲ་ཉོས་བྱས་རེད་པ། དེ་ཚོ་ཡིན་ན་གོང་ཆེན་པོ་ཞེ་པོ་ཅིག་རེད་འདུག་ག་འོ་འདི་རྐྱེན་བྱས་ཡིན་ན་ད་ད་ལྟའི་མི་མང་གི་དེ་ཚོས་ལྷོ་ཀོ་རི་ཡ་གི་ཆེས་མཐོའི་ཁྲིམས་ཁང་ལ་ཡོང་སུག་ཡོལ་དེ་ཡིན་ན་སྲོག་ཁྲིམས་བཅད་རོགས་བྱེད་བྱས་བྱས་སྐད་འབོད་བྱས་བསྡད་ཤག 2025སྤྱི་ཟླ་4པའི་ནང་ལ་ཡོང་སུག་ཡོལ་ཁོ་རང་ཡིན་ན་སྲིད་འཛིན་གྱི་གོ་གནས་དེ་ནས་མར་ཕུད་པ་རེད་ཟེར། ཕུད་མ་ཟད་ཨ་ནི་བཙོན་ཁང་ནང་ལ་བཅུག་པ་རེད། ཁོ་རང་དང་ཁོ་རང་གི་བཟའ་ཟླ་དེ། ད་ལྟའི་ཆ་ནས་ཡིན་ན་མི་མང་དེ་ཚོ་ཨ་ནི་ཆེས་མཐོའི་ཁྲིམས་ཁང་གི་སྒོ་འགྲམ་ལ་འཛོམས་བྱས་རེད་པ། སྐད་འབོད་བྱས་བྱས་ཡིན་ན་ཡོང་སུག་ཡོལ་སྲོག་ཁྲིམས་བཅད་ཡོད། སྲོག་ཁྲིམས་བཅད་དེ་ཡིན་ན་ལྷོ་ཀོ་རི་ཡ་ཆ་མཚོན་པ་ཡིན་ན་ཧང་སང་གི་ཉུང་ཉུང་ཅིག་རེད་ཟེར་བ། ཁྲིམས་དེ། སྤྱི་ལོ་1997ནས་བྱས་ད་ལྟ་བར་དུ་ཡིན་ན་སྲོག་ཁྲིམས་བཅད་ལས་མི་སུ་གང་ཅིག་ལ་ཡོད་མ་རེད་ཟེར། ད་ཉེས་པ་ད་ཁྲིམས་འགལ་གྱི་ལས་ཀ་གང་ཅི་ཅིག་བྱས་པ་ཡིན་ནའི་ལས་ཡིན་ནའི་ལས་ད་ད་ལྟའི་ཆ་ནས་ད་2026ལ་ཡང་ཁྲིམས་གསར་པ་དེ་འདྲ་ཅིག་སླེབས་ཡ་རེད་ཤག་ཟེར་བ། དེ་གི་ཡོང་སུག་ཡོལ་ཞེས་པ་དང་དེའི་བཟའ་ཟླ་དེ་གཉིས་གཉིས་ཨ་ནི་ཁྲིམས་ཁང་ལ་སླེབས་དེ་ཡིན་ན་2026གི་སྤྱི་ཟླ་2པའི་གི་ཚེས་པ་19ལ་འདུག་པ། འོ་འདི་གཡས་གཡོན་དུ་བ་ཅིག་ལ་ཨ་ནི་ཡང་བསྐྱར་ཁྲིམས་ཐག་བཅད་རེད་ཟེར། འོ་དེ་དུས་མི་མང་དེ་ཚོས་ད་སྲོག་ཁྲིམས་བཅད་འོ་རེད་ལབ་བསྡད་ཤག་དེ་རིང་གོ་ལའི་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ལྷོ་ཀོ་རི་ཡ་གི་སྲིད་འཛིན་ལི་ཇེ་མྱོང་ཡོད་པ་ཁོ་རང་གསར་པ་དེ་བྱས། དེ་ནང་བཞིན་གྱི་ཉི་ཧོང་གི་ཨ་ནི་སྲིད་བློན་གསར་པ་ཏ་ཀ་ཆི་ཁོ་གཉིས་གཉིས་ཨ་ནི་ཉི་ཧོང་ལ་མཇལ་འཕྲད་གནང་ཤག་ཟེར་བ། ཉི་ཧོང་ལ་མཇལ་འཕྲད་གནང་ཡ་གི་དུས་ཚོད་དེ་ཁ་སང་ཞུས་ཚར་བ་ནང་བཞིན་2026སྤྱི་ཟླ་དང་པོ་ཚེས་པ་13ནས་14བར་དུ་རེད་ཤག་ལྷོ་ཀོ་རི་ཡ་གི་སྲིད་བློན་རྒྱ་ནག་ལ་ཕྱིན་རྗེས་ཞི་ཅིན་ཕིང་ཐུག་ཚར་བའི་རྗེས་སུ་ཡིན་ན་བདུན་ཕྲག་གཅིག་རྗེས་ལ་ཉི་ཧོང་གི་དཔོན་པོ་མཐོ་ཤོས་ཐུག་རྗེས་ཁོ་གཉིས་གཉིས་ལུང་པ་དེ་གཉིས་བར་དུ་མཛའ་བཤེས་དང་ཨ་ནི་ཚོང་འབྲེལ་དང་དེ་ཚོ་སྒང་ལ་སྐད་བཤད་རེད་འདུག་ག་བྱས་ཙང་དེ་རིང་གི་གསར་ཁང་ནང་ག་རེ་བྱས་ནས་སྐད་གྲགས་ཆེན་པོ་ཆགས་འདུག་ལབ་ཡིན་ན། ལྷོ་ཀོ་རི་ཡ་གི་སྲིད་འཛིན་ལི་ཇེ་མྱོང་ཞེས་པ་དང་ཨ་ནི་ཉི་ཧོང་གི་དཔོན་པོ་མཐོ་ཤོས་སྲིད་བློན་ཏ་ཀ་ཆི་ཡོད་པ་ཁོ་གཉིས་གཉིས་ནཱ་ར་ཞེས་པའི་ཉི་ཧོང་གི་ས་ཆ་དེ་ལ་འཛོམས་ཤག་རེད་པ། འཛོམས་བྱས་ཡིན་ན་ཉི་ཧོང་གི་སྲིད་བློན་མཐོ་ཤོས་ཀྱིས་སྣེ་ལེན་གཟབ་རྒྱས་ཞུས་པ་དང་དེ་ནང་བཞིན་གྱི་རྔ་རྡུང་ཡས་ཞིག་འདུག་འོ་འདི་རྡུང་བྱེད་ཀྱི་འདུག་རེད་པ། ད་མོ་རང་ཆ་མཚོན་པ་ཡིན་ན་ཏ་ཀ་ཆི་ལབ་ཞིག་འདུག་ག་སྤྱིར་བཏང་གི་ད་ལྟ་ཉི་ཧོང་ནང་ལོགས་ལ་བུད་མེད་ཅིག་ནི་གོ་ས་མཐོ་ཤོས་ཆགས་པ་ཐེངས་དང་པོ་འདུག་ག་དེ་ནང་བཞིན་གྱི་མོ་རང་ལ་ཡིན་ནའི་ལས་ནམ་རྒྱུན་གྱི་འཚོ་བའི་ནང་ལ་གོམས་གཤིས་ཧང་སང་མང་པོ་འདུག་རེད་པ། དེ་ཚོ་ག་རེ་འདུག་ཞུས་པ་ཡིན་ན། རང་གི་ཨ་ནི་རྒྱུན་ལྡན་གྱི་འཚོ་བ་ནང་ལ་དགའ་ཕྱོགས་མང་པོ་ཞེ་དྲག་འདུག་རེད་པ། ཧོ་པི་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། དེ་ཚོ་ཡིན་ན་མིའུ་ཛིག་རོལ་དབྱངས་ཀྱི་ཌྲམ་མིང་ཟེར་གྱི་འདུག་པ། རྔ་རྡུང་ཡས་དེ་བྱས་རེད་པ། དེ་ནས་ཡིན་ན་མོ་ཊོ་སའི་ཀལ་སྦག་སྦག་བཏང་ཡས་དགའ་པོ་ཞེ་དྲག་འདུག་རེད་པ། མོ་རང་བུ་མོ་ཟིང་ཚ་པོ་ཞེ་དྲག་རེད་ཤག་དེ་ནས་སུ་པར་ཌའི་ཝིང་ཟེར་གྱི་འདུག་ཆུ་རྐྱལ་ཡས་བྱས་པ་ཧ་ཅང་གི་མཁས་པོ་ཅིག་རེད་ཤག་རེད་པ། དེ་ནས་མར་ཤལ་ཨར་ཊི་ལ་འཛིང་ཡས་བྱས་པ་འོ་དེ་མཁས་པོ་ཅིག་རེད་ཤག་དེ་ནས་མོ་རང་མོ་ཊ་བཏང་ཡ་ཡོད་པ་འོ་དེ་འདྲས་མོ་ཊ་མགྱོགས་པོ་འདྲ་ཟིང་ཚ་པོ་འདྲ་བཏང་གི་འདུག་དེ་འདྲས་བཏང་ཡ་བྱས། འོ་དེ་འདྲས་མོ་རང་ལ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ནས་ཨ་ནི་ཉི་ཧོང་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་སྲིད་བློན་བུད་མེད་ཅིག་ཆགས་བསྡད་འདུག་ཨ་ནི་མོ་རང་ཡིན་ནའི་ལས་སྲིད་བློན་གྱི་ཨ་ནི་གོ་གནས་འདི་མིན་པའི་གཞན་པ་གི་ཨ་ནི་སྒྱུ་རྩལ་པ་ཅིག་ཡང་རེད་ཤག་དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ལབ་ཡིན་ན་ཧང་སང་དགོས་པའི་ཅིག་གནས་ཚུལ་ཞིག་ཤག་ད་ལྟའི་ཆ་ནས་ཡིན་ན་དེ་རིང་ལ་ད་ཨི་རན་གྱི་དངུལ་ཞིག་འདུག་ག་རེལ་ཞེས་པ་དེ་ཨ་ནི་ཨ་རིའི་ཌོ་ལར་གཅིག་ལ་རེལ་ག་ཚོད་འདུག་ལབ་ཡིན་ན་ཀླད་ཀོར་རེད་ཤག་ཟེར་བ། ཀླད་ཀོར་ཀླད་རྐྱང་འོ་ད། ཨ་ནི་ཁོང་ཚོའི་གི་པེ་ཤག་དེ་ལ་རྫ་སྐོར་རྦད་མར་ཆག་བྱས་ཀླད་ཀོར་ཆགས་བསྡད་ཤག་ཟེར་བ། བྱས་ཙང་མཐོང་སྐོར་མེད་སྐྱོ་ཆགས་བསྡད་ཤག་ད་ཉེ་བའི་ཨི་རན་ནང་ལོགས་ལ་ངོ་རྒོལ་ཆེན་པོ་ཅིག་བྱུང་བྱས་རྐྱེན་བྱས་ཡིན་ན་དཔལ་འབྱོར་དེ་ཉམས་རྒུད་ཧང་སང་ཅིག་ཆགས་རེད་བ། ཆགས་པའི་རྐྱེན་བྱས་ཡིན་ན་ཨི་རན་གྱི་པེ་ཤག་དེ་རྦད་དེ་རྫ་མར་ཆག་བྱས་ཡིན་ན་མཐོང་མེད་སྐྱོ་ཅིག་ཆགས་བསྡད་ཤག་ཁྲོམ་རའི་ནང་རེད་བ། ཨ་རི་གི་ཡིན་ནའི་ལས་ཨི་རན་ནང་ལོགས་ལ་བཀག་སྡོམ་ཆེན་པོ་ཅིག་བྱས་བསྡད་ཡོད་རེད་བ། འོ་འདི་རྐྱེན་བྱས་རེད་ཤག་ཟེར་བ། ཨ་རི་གཅིག་པོ་མ་རེད་ཤག EU་ཟེར་བ་ཡུ་རོ་པི་ཡན་ཡུ་ནི་ཡན་ཡུ་རོབ་ལྷན་ཚོགས་ཀྱི་ཡིན་ནའི་ལས་ཨ་ནི་བཀག་སྡོམ་ཅིག་བྱས་ཏུམ་ཨོ་ཏི་བྱས་དང་འདི་ནང་བཞིན་གྱི་པེ་ཤག་ སྒང་ལ་བཀག་སྡོམ་ཅིག་བྱེད་དུས་ཙམ་པ་ཡིན་ན་ཁོ་ཚོའི་གི་པེ་ཤག་ཌོ་ལར་འདི་རྦད་དེ་ཡར་འཕར་བྱས་རེད་བ། ཁོ་ཚོའི་པེ་ཤག་ལ་མཐོང་ཀླད་ཀོར་ཀླད་རྐྱང་ཆགས་བསྡད་ཤག་ད་དེ་ཨི་རན་གྱི་ལོ་རྒྱུས་ནང་ཆ་མཚོན་པ་ཡིན་ན་ཌོ་ལར་གཅིག་ལ་ཨི་རན་གྱི་རེལ་ཞེས་པ་ཀླད་ཀོར་ཆགས་ཡ་དེ་ཐེངས་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར། སྔོན་མ་ཨ་འདྲ་བྱུང་མྱོང་ཡོད་མ་རེད་ཟེར། ད་ཀླད་ཀོར་ཀླད་རྐྱང་ཆགས་ཤག་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་ཨེགས་སྒང་ལ་ཡང་ག་རེ་གསུངས་འདུག་ལབ་ཡིན། Make Iran Great Again ཟེར། ཨི་རན་འདི་སྔར་ལས་དར་ཞིང་རྒྱས་པ་ཅིག་བཟོ་དགོས་རེད་ཟེར། དེ་ནས་ཨི་རན་གྱི་པེ་ཊི་རི་ཡོཊ་ལབ་ཡིན་ན་རྒྱལ་ཞེན་ཅན་ཚོ་ཟེར་བ། Keep protesting ཟེར། ཨ་ནི་གཞུང་ལ་ངོ་རྒོལ་བྱས་ཏེ་མུ་མཐུད་བྱས་གཞུང་ངོ་རྒོལ་བྱེད་ཟེར་བ། Take your institutions ཟེར། ཁྱོད་རང་གི་ཨ་ནི་སོ་སོའི་རྒྱལ་ཁབ་ཅིག་ཡོད་རེད་བ། འོ་འདི་ཚུར་རང་འཇགས་ལེན་དགོས་རེད་ཟེར་བ། ང་ཚོ་བསད་མཁན་དང་གཏུབ་མཁན་དེ་ཚོའི་མིང་དེ་ཚོ་དྲན་པ་མ་བརྗེད་ཟེར་བ། དེ་ཚོ་ཡིན་ན་རྗེས་ལ་ཨ་ནི་ཉེས་པ་ཆེན་པོ་ཞིག་རག་རེད། ཉེས་པ་ཆེན་པོ་ཞིག་བཏང་གི་ཡིན་བྱས་ཙང་། ཁྲོམ་གྱིས་ཡིན་ན་ཨི་རན་གྱི་ཨོ་ཕི་ཤལ་ཟེར་བ། ཨི་རན་གྱི་ཨ་ནི་མི་དེ་ཚོ་ཐུག་ཡས་དཔོན་པོ་ཐུག་ཡས་དེ་ཡིན་ན་ཀེན་སལ་ཟེར་བ་མེད་པ་བཟོས་པ་ཡིན་ཟེར་བ། ག་ཅན་ལབ་ཡིན་ན་ཨི་རན་ནང་ལོགས་ལ་ཨ་ནི་མི་ཆོ་མེད་སྐྱོན་དེ་བསད་དེ་འོར་བ་ངོ་རྒོལ་བྱེད་མཁན་དེ་ཚོ་འོ་འདི་མཚམས་མ་བཞག་བར་དུ་ཡིན་ན་ཨ་ནི་ཨི་རན་གྱི་གཞུང་ཞབས་པ་ཟེར་མ་རེད་པ། ཨོ་ཕི་ཤལ་ཟེར་བ་དེ་ཚོ་ཐུག་འཕྲད་ཁྱོན་ནས་རང་བྱེད་ཡས་མེད་ལབ་བསྡད་ཤག་ཨ་ནི་ཨ་རིའི་ངོས་ནས་ཨི་རན་ལ་རྒྱབ་སྐྱོར་བྱས་ཏེ་ཨ་ནི་རྒྱབ་སྐྱོར་བྱས་ཏེ་འགོ་བཙུགས་རེད། ཨ་ནི་ཨི་རན་གྱི་རྒྱལ་ཁབ་འདི་ཡར་རྒྱས་སྔར་ལས་དར་ཞིང་རྒྱས་པ་ཅིག་བཟོ་གི་ཡིན་ཟེར་བྱས་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁོ་རང་གི་ཨེགས་སྒང་ལ་འདྲ་ཅིག་མཉམ་སྤྱོད་གནང་ཤག་ཨི་རན་ནང་ལོགས་ལ་དྲ་རྒྱ་དང་འདྲ་མེད་དུས་ཙམ་པ་ཡིན་ན་ཨེ་ལོན་མཱ་སི་ཀིས་ཁོ་རང་གི་སི་ཊར་ལིང་ཨིན་ཊར་ནེཊ་ལབ་ཞིག་འདུག་གནམ་ནས་འོ་འདི་ཨི་རན་ལ་ཨ་ནི་ཁྱོན་ཡོངས་ལ་རིན་མེད་ཐོག་ནས་ཨ་ནི་གནང་ཤག་བྱས་ཙང་ཨི་རན་གྱི་གཞུང་གིས་དྲ་རྒྱ་དེ་ཚོ་སྒོ་བརྒྱབ་བྱས་པ་ཡིན་ནའི་ལས་ཨེ་ལོན་མཱ་སི་ཀི་སི་ཊར་ལིང་ཞེས་པ་དེ་བརྒྱུད་བྱས་ཡིན་ན་ཨ་ནི་དྲ་རྒྱ་ནང་ལ་བེད་སྤྱོད་བཏང་ཡོད་རྒྱུ་བྱས་རེད་བ། ཨ་ནི་ཨི་རན་ནང་ལོགས་བྱུང་པའི་གནས་ཚུལ་ཚང་མ་ལ་དྲ་རྒྱ་བརྒྱུད་བྱས་ཨ་ནི་གོ་ལའི་ནང་ལ་དར་ཁྱབ་བྱས་བྱས་པ་དར་སྤེལ་བྱས་ཡང་ཨ་ནི་བྱེད་ཐུབ་བསྡད་ཤག་ཨི་རན་ནང་ལོགས་ཡོད་པའི་མི་མང་པོ་ཅིག་གིས། དེ་ནས་ཕོ་གསར་ལོ་ཆུང་ཆུང་ཞིག་འདུག་རེད་བ། ཨི་རན་ནང་ལོགས་ངོ་རྒོལ་བྱེད་མཁན་ལོ་26་རེད་ཤག་ཁོ་རང་ཨ་ནི་ཨི་རན་ལ་གཞུང་ལ་ངོ་རྒོལ་བྱས་པའི་རྐྱེན་བྱས་ཡིན་ན་སྤོ་མགོ་དཀར་པོ་ཞིག་འདུག་བ། དུག་ལོག་ནག་པོ་ཁུར་མཁན་ཅིག་ཁ་སྤུ་དཀར་པོ་བྱུང་འོ་འདི་ཨ་ནི་འཛིན་བཟུང་བྱས་བྱས་ཡིན་ན་ཁོ་སྲོག་ཁྲིམས་བཅད་རེད་ཟེར། ཁོས་ག་རེ་བཤད་འདུག་ལབ་ཡིན་ན་ཨི་རན་གྱི་ཆོས་ཀྱི་ཁྲིམས་སྦྱོར་བ་འོ་འདི་ནས་འགལ་གྱི་འདུག་འོ་འདི་རྐྱེན་བྱས་ཡིན་ན་ཁོ་ལ་མཐའ་མའི་གི་ད་དུས་ཚོད་ཐུང་ཐུང་འདི་ནང་ལ་སྐར་མ་10་སྤྲད་ཀྱི་ཡིན། འདི་ཁོ་རང་གི་ནང་མི་དང་དེ་ཚོ་ཐུག་ཡས་བྱས་རེད་བ། དེའི་རྗེས་ནས་ཁོ་སྲོག་ཁྲིམས་བཅད་ཀྱི་ཡིན་བྱས་བྱས་གཏན་འབེབས་བྱས་ཤག་རེད་བ། སྲོག་ཁྲིམས་བཅད་ཡིན་ལབ་ཡས་འདི་ལ་ཨ་ནི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞིག་ཆགས་བྱས་ཁོ་རང་གི་པར་ཡང་མང་པོ་བརྒྱུད་སྐུར་བྱེད་ཀྱི་འདུག་དམིགས་བསལ་གྱི་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་ནང་ལོགས་ལ་ད་ལྟ་བར་དུ་ཨ་ནི་ཨི་རན་གཞུང་གིས་རེད་བ་ངོ་རྒོལ་བྱེད་མཁན་མི་2400་བསད་ཚར་བ་རེད་ཟེར་བ། ད་ལྟའི་ཆ་ནས་ལོ་26་སོན་པའི་མིང་ལ་ཨ་ཧྥ་རན་སོ་ཊ་ནི་ཟེར། ཁོ་རང་ཨ་ནི་ད་གཞུང་ལ་ངོ་རྒོལ་བྱས་ཙང་ད་ལྟའི་སྲོག་ཁྲིམས་བཅད་ཡིན་ལབ་ཡས་འདི་ལ་མཐའ་གཅིག་ཏུ་དགག་པ་ཡོད་ཟེར་བ། གལ་སྲིད་ཁོ་གློད་གྲོལ་མ་བྱས་པ་ཡིན་ན་ཨ་རིའི་ངོས་ནས་ཨ་ནི་འདི་བྱེད་ཀྱི་ཡིན་ལབ་ཞུ་བ་ལས་སླ་པོ་བཞག་མེད་གསུངས་ཤག་སྲིད་འཛིན་ཁྲོམ་གཅིག་པོ་མ་རེད་ཤག་དེ་ནང་བཞིན་གྱི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་འདྲ་འདུག་ག་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་བུ་དེ་ཡིན་ན་ལོ་26་དེ་ད་རྒྱལ་སྤྱིའི་གི་ས་ཁང་ནང་ཧ་གོ་བ་དེ་ཁོ་རང་གཅིག་པོ་རེད་ཟེར་བ། ཧ་མ་གོ་རྒྱུ་ག་ཚོད་ཡོད་རེད་ལབ་ཞུ་བ། ཨི་རན་གཞུང་གིས་ངོ་རྒོལ་བྱེད་མཁན་དེ་ཚོ་ཟིན་བྱས་ཡིན་ན་སྲོག་ཁྲིམས་བཅད་རྒྱུ། འོ་འདི་ཁོ་ཚོ་ད་ཨི་རན་ནང་ལོགས་ཀྱི་ངོ་རྒོལ་བྱེད་མཁན་གྱི་མི་དེ་ཚོའི་གི་ནི་ཚེ་སྲོག་ལ་ཉེན་ཁ་ཞེ་དྲག་འདུག་ཟེར་བ། ང་ཚོ་ས་ཁང་ནང་མཐོང་ཡ་བྱས་པ་ན་མི་སྟོང་ཕྲག་མང་པོའི་གི་སྐུ་ཕུང་དེ་འདྲའི་ལྟོ་ཕད་སོགས་ནག་པོ་ཞིག་ནང་བླུགས་བྱས་ཡིན་ན་ཕྱི་ལོགས་ཁོ་ར་བཞག་བཞག་འདུག་ག་སྨན་ཁང་ནང་ཡིན་ནའི་ལས་རྨས་སྐྱོན་ཤོར་རྒྱུ་དང་དེ་ཚོ་ལ་སྨན་བཅོས་ཀྱི་མཐུན་རྐྱེན་ཁོ་ར་རག་མི་འདུག་ཟེར། སྨན་ཁང་སྒོ་འགྲམ་ལ་བས་སྐུ་ཕུང་དང་རྨས་སྐྱོན་ཤོར་རྒྱུ་རྐྱང་རྐྱང་རེད་འདུག་ག་འོ་དེ་འདྲའི་གི་ད་ལྟའི་ཆ་ནས་ཨི་རན་ནང་གི་སྒེར་ལངས་འདི་ཡིན་ན་ཧང་སང་གི་ཞེད་སྣང་ཚ་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་མི་མང་དང་ནི་གཞུང་གི་བར་དུ་ལ། འོ་འདྲ་ཞིག་འདུག་ཨི་རན་དང་འབྲེལ་བའི་གསར་འགྱུར་གསར་པ། ད་ལྟ་ཆུ་ཚོད་ཁ་ཤས་སྔོན་ལ་མཉམ་སྤྱོད་བྱས་པའི་གསར་འགྱུར་རེད་ཤག་ཐའི་ལེན་དང་འབྲེལ་བ་ཞིག་རེད་ཤག་རེད་བ། འདི་ག་རེ་འདུག་ལབ་ཡིན་ན། དེ་རིང་སྤྱི་ཟླ་དང་པོ་ཚེས་པ་14་གི་ཉིན་མོ་དེ་ལ་རེད་བ། ཀོན་སི་ཊྲག་ཤན་ཁེ་རེན་ཞིག་ཟེར་འདུག་ག་ད་ལྟ་དེ་བཞག་པའི་པར་ཞིག་འདུག་ག་རིང་པོ་ཞིག་ཁང་པ་དང་འདྲ་རྒྱག་དུས་ཙམ་པའི་རྡོ་དང་ཆེན་པོ་དབོར་ཡས་ཞིག་འདུག་ག་ལྕགས་ཆེན་པོ་བྱུང་དེ་འདྲས་ཅིག་ཡིན་ན་རི་ལི་ཞིག་འགྲོ་བསྡད་ཤག་རི་ལི་འདི་ག་མར་འགྲོ་བསྡད་དུས་ཙམ་པ་ཡིན་ན་སྒང་ནས་མར་ཟག་བྱས་རེད་བ། རི་ལི་ག་ལེམ་བྱས་ཡིན་ན་རི་ལིའི་ནང་ལ་མི་195་ཙམ་ཡོད་རེད་ཟེར། དེའི་ནང་ལ་མི་28་གྲོངས་ཤག་གཏན་འཁེལ་བྱས་ས་ཁང་ནང་ཐའི་ལེན་གཞུང་གིས་མཉམ་སྤྱོད་བྱས་ཤག་རེད་བ། དེ་ནས་ཡིན་ན་མི་64་ནས་80་བར་དུ་ལ་ཨ་ནི་སྒང་ནས་དེ་འཕྲུལ་ཆས་ཆེན་པོ་དེ་ཀོན་སི་ཊྲག་ཤན་ཁེ་རེན་ལབ་དེ་ཟག་བྱས་ཡིན་ན་རྨས་སྐྱོན་ཚབས་ཆེན་ཞིག་ཕོག་ཤག་ཟེར་གི། དེ་ད་ལྟའི་ཆ་ནས་ཡིན་ན་ཐའི་ལེན་གྱི་གཞུང་གིས་རེད་བ་མགྱོགས་པོ་མགྱོགས་པོ་ད་སྐྱོབ་མཁན་འདྲ་གི་མི་འདི་མང་པོ་བཏང་ཤག་ཉེན་རྟོག་པ་དང་འབྲེལ་བ་ད་ལྟ་སྐྱོབ་དང་སྐྱོབ་བཞིན་པ་རེད་ཤག་ད་ལྟའི་ཆ་ནས་ཡིན་ན་མི་28་གྲོངས་རེད་ཟེར་གི་འདུག་ག་དེ་བས་ཀྱང་མང་གྲོངས་ཡོད་རེད་བསམ་གི་འདུག་བྱས་བྱས་ས་ཁང་ནང་མཉམ་སྤྱོད་བྱས་ཤག་འཚོལ་དང་འཚོལ་བཞིན་པ་རེད་ཟེར། ད་ཐའི་ལེན་གྱི་ནི་རི་ལི་འདི་མགྱོགས་པོ་མགྱོགས་པོ་འགྲོ་ཡས་ཤིག་འདུག་ག་མི་གྲོངས་བྱས་འདི་ག་པར་འགྲོ་གི་འདུག་ལབ་ཡིན་ན། རི་ལི་འདིའི་མིང་ལ་Special Express Number 21་ཟེར་གི་རེད་པ། བེང་ཀོག་ནས་བྱས་ ཨུ་པོན་ར་ཆ་ཐ་ནི་ལབ་ཞིག་འདུག་འོ་འདི་ལ་འགྲོ་ཡ་གི་རི་ལི་ཅིག་རེད་ཤག་སྟབས་མ་ལེགས་པ་ཅིག་ལ་ཨ་ནི་ལྕགས་ཆེན་པོ་འདི་ཟག་བྱས་དོན་རྐྱེན་འདྲ་ཅིག་བྱུང་ཤག་ཐའི་ལེན་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་ག་རེ་འདུག་ཞུས་པ་ཡིན་ན་ཝེ་ནེ་སུ་ཝེ་ལ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་རེད་པ། ད་འདི་ག་རེ་འདུག་ལབ་ཡིན་ན་ཝེ་ནེ་སུ་ཝེ་ལ་ཞེས་པ་འདི་ལ་ཨ་ནི་སྔོན་མ་ཨེག་སི་ཞུས་པ་ཊུའི་ཊར་ཟེར་བ་འོ་འདི་ཨེ་ལོན་མ་སི་ཀི་ཉོས་པ་འཛམ་གླིང་ཕྱུག་བདག་གི། འོ་འདི་ཡིན་ན་ནི་ཀོ་ལཱས་མ་ཏུ་རུ་ལབ་མི་ཞིག་འདུག་ག་དཔོན་པོ་འདི་ཡིན་ན་བཀག་སྡོམ་བྱས་པ་རེད་ས་ཁྱོན་ཡོངས་ལ། ག་ཅི་ལབ་ཡིན་ན་ཨ་ནི་ཨེག་སི་ཞེས་པ་འདིའི་ནང་ལོགས་ལ་ཨ་ནི་ཆབ་སྲིད་པ་ཚང་མ་ར་ཅིག་རེད་པ། ད་དམངས་གཙོ་རྒྱལ་ཁབ་ཡོད་པས། འོ་དེ་ཚོས་ཨ་ནི་སོ་སོའི་གི་བསམ་ཚུལ་སྤེལ་ཡ་དང་ག་རེ་ག་རེ་ཉིན་རེ་ག་རེ་བྱེད་མིན་ཚང་མ་སྤེལ་བཞག་པ་རེད་པ། བྱས་ཙང་ཁོས་ཡིན་ན་ཨ་ནི་ཁོ་རང་ཚོ་ལུང་པའི་ནང་དེ་རྦད་དེ་བཀག་སྡོམ་བྱས་པ་རེད་ས། ཡིན་ནའི་ལས་ད་ཁོ་འཇུས་ཚར་བ་ར་ཨ་རི་འཇུས་ཚར་བའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་བར་སྟོང་འཛིན་ཞིག་འདུག་ག་སྲིད་འཛིན་གྱི་མིང་ལ་ཌེལ་སི་རོ་དི་གོ་སི་ན་ཟེར་འདུག་ག་མོ་རང་གིས་ཡིན་ན་ཨ་ནི་ཨེག་སི་ཞེས་པ་དེ་བེད་སྤྱོད་བཏང་ཡ་ཡོད་རྒྱུ་བཟོས་ཤག་ཟེར་བ། ཝེ་ནེ་སུ་ཝེ་ལ་ནང་ལོགས་ལ་ཆ་མཚོན་པ་ཡིན་ན། དེ་ནང་བཞིན་གྱི་མོ་རང་གི་ཨེག་སི་ཨེ་ཀའུན་ཊི་ཞིག་འདུག་ག་ཡང་ད་ལྟའི་ཆ་ནས་མཐོང་ཡ་ཡོད་རྒྱུ་ཞིག་འདུག་ཟེར་བ། མོ་རང་གི་ཨེག་སི་སྒང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ང་ཚོས་ཟེར་བ་ཨེག་སི་གི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ར་འབྲེལ་བ་བྱས་ཡོད་མ་རེད་པས། འཛམ་གླིང་ཕྱི་ལོགས་མཉམ་དུ་འོ་འདི་སླར་གསོ་ཅིག་བྱས་ཡོད། དེ་ནས་ཝེ་ནེ་སུ་ཝེ་ལ་ལུང་པ་དེ་ཡིན་ན་སྔར་ནས་སྔར་བཞིན་དར་ཞིང་རྒྱས་པ་རེད་པ། སྔོན་མ་ཡིན་ན་དུས་ཚོད་ཅིག་ལེ་ཐིན་ཨ་མེ་རི་ཁ་ནང་ལ་ཕྱུག་ཤོས་ཅིག་བས་མི་དེ་ཚོ་ཡིན་ན་སྣུམ་འཁོར་ཐིགས་པ་བརྒྱབ་བསྡད་ཡོད་ཟེར་བ། དེའི་རྗེས་ནས་ཨ་ནི་སྐྱོ་པོ་ཞེ་པོ་ཆགས་བསྡད་རེད་པ། ད་སྔོན་མ་ནང་བཞིན་ལས་ཨ་ནི་ནང་བཞིན་རེད་པ། ཕྱུག་པོ་ལུང་པ་ཅིག་ཆགས་པ་ཤོག་ཟེར་བ། ལོ་རྒྱུས་ལྡན་པའི་ཨ་ནི་ལུང་པ་ཅིག་རེད། ཁོང་ཚོ་རང་གི་ཆ་མཚོན་པ་ཡིན་ན་ད་ད་ལྟའི་ཆ་ནས་བར་སྟོང་གི་སྲིད་འཛིན་ཅིག་རེད་པ། ཨ་ནི་ཝེ་ནེ་སུ་ཝེ་ལ་ནང་ལོགས་ལ་མུ་མཐུད་བྱས་ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ཡ་བྱས། དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ཡིན་པ་ཡིན་ནའི་ལས་བརྟན་པོ་བྱས་པ། གཏན་འཇགས་ཡོད་རྒྱུ། སི་ཊེ་བི་ལི་ཊི་ཟེར་གྱི་འདུག་ཨིན་སྐད་ནང་ལ། གཏན་འཇགས་ཡོད་རྒྱུ་བྱས། སོ་ཤལ་ཇ་སི་ཊིས། སྤྱི་ཚོགས་དྲང་བདེན་ཡོད་རྒྱུ་བྱས་རེད་པ། འོ་དེ་འདྲའི་གི་རྒྱལ་ཁབ་ཡག་པོ་ཅིག་ཨ་ནི་ཆགས་པའི་སྨོན་ལམ་རྒྱག་པ་ཡིན། རེ་བ་ཡོད་བྱས་བྱས་ཡིན་ན་ལུང་པ་ཞི་བདེ་ལྷིང་འཇགས་བྱས་རེད་པ། སྤྱི་ཚོགས་དྲང་བདེན་ཡོང་ཆོག་བྱས་བྱས་ཨ་ནི་ཨེག་སི་དེ་ཡང་བསྐྱར་བརྒྱུད་ལམ་དེ་ཨ་ནི་སྒོ་ཕྱེ་བྱས་མཉམ་སྤྱོད་འདི་གནང་ཤག་ད་ལྟའི་གི་ཨ་ནི་ཨེག་སི་ཟེར་འདུག་ག་སྔོན་མ་གི་ཊུའི་ཊར་ཞེས་པའི་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ལམ་འདི་ག་འདྲ་རེད་འདུག་ལབ་ཡིན་ན། འདི་གསར་གཏོད་བྱེད་མཁན་དེ་2006ལོ་ལ་དབྱིན་ཇི་མི་ཞིག་འདུག་པ། ཇེག་ཌོར་སི་ལབ་འདི་གསར་གཏོད་བྱས་ཤག་ཟེར་བ། དེ་ནས་ཨ་ནི་ཨེག་སི་ནང་ལོགས་ལ་ཐུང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 ་ཞུ་བ་མཁས་དབང་དང་ཨ་ནི་ཆབ་སྲིད་པ། དེ་ནང་བཞིན་གྱི་ད་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་མཁན་དང་མང་པོ་འདྲ་ཡོད་རེད་པ། མཁས་པ་དེ་ཚོ་ཡིན་ན་བསམ་ཚུལ་ཆུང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 ་མདོར་བསྡུས་མདོར་བསྡུས་མདོར་བསྡུས་འདྲ་བྲིས་ས་ཅིག་རེད་ཤག་རེད་པ། དེ་ནས་2023ནང་ལ་ཨ་ནི་ཨེ་ལོན་མཱ་སི་ཀིས་ཊུའི་ཊར་ཞེས་པ་དེ་མིང་འགྱུར་བ་བཏང་བྱས་ཨེག་སི་ལབ་ནས་བྲིས་ཤག་རེད་པ། ཁོ་རང་གི་སྤུ་གུ་ལ་ཨེག་སི་བཏགས་འདུག་ག་སི་པེ་སི་ཨེག་སི་ལབ་ནས་ཨ་ནི་ཨེག་སི་དེ་བེད་སྤྱོད་ཞེ་པོ་བྱེད་ཀྱི་འདུག་ག་ཨེ་ལོན་མཱ་སི་ཀི་ཆ་མཚོན་པ་ཡིན་ན། བྱས་ཙང་ཨ་ནི་ཨེག་སི་ཊུའི་ཊར་དེ་ཉོས་ཤག་རེད་པ། མིང་བརྗེ་པོ་བརྒྱབ་བྱས་ཨེག་སི་ལབ་ནས་བརྒྱབ་ཤག་རེད་པ། ཨེ་ལོན་མཱ་སི་ཀིས་ཨ་ནི་ཊུའི་ཊར་དེ་ག་དུས་ཉོས་འདུག་ལབ་ན། 2022ཀྱི་ལོ་མཇུག་ཙམ་ལ་ཨ་ནི་ཨེག་སི་ཊུའི་ཊར་དེ་ཉོས་པ་རེད་ས། ཉོས་བྱས་ཡིན་ན་ཨ་རིའི་གི་ཌོ་ལར་44ཟེར་འདུག་ར། བི་ལིན། འོ་དེ་གས་སྤྲད་ཤག་ཟེར་བ། ཨ་ནི་མིང་འགྱུར་བ་བཏང་ཤག་2023ནང་ལོགས་ལ། ཨེག་སི་ལབ་ཞིག་འདུག་པ། འོ་འདི་ཡིན་ན་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ལམ་ཅིག་རེད་ཤག་ལ། ནི་མི་དང་མི་ཕར་ཚུར་བསམ་བློ་ལྟ་བ་བརྗེ་པོ་རྒྱག་ཡ་ཞུ་བ། འོ་འདི་གི་ནི་བརྒྱུད་ལམ་ཅིག་རེད་ཤག་ཟེར་བ། ད་ཨེག་སི་ཞེས་པ་འདི་ད་ལྟའི་ཆ་ནས་ད་ནི་བེད་སྤྱོད་བཏང་མཁན་མི་ག་ཚོད་འདུག་ལབ་ཡིན་ན། གོ་ལ་ཁྱོན་ཡོངས་ལ་ས་ཡ་600ནས་ཅིག་650ཟེར་གྱི་རེད་པ། ཟླ་བ་རེ་རེ་ཨེག་ཊིབ་ཡུ་ཟར་གསར་པ་ད་ཨེ་ཀའུན་ནང་ལ་ཡར་འཛུལ་བྱས་བེད་སྤྱོད་བཏང་མཁན་གསར་པ་ཨེག་ཊིབ་ཡུ་ཟར་ཟེར་བ། འོ་འདུག་བྱས་ཡིན་ན་ཝརལ་ཌི་ཝའིཌ་གོ་ལ་ཁྱོན་ཡོངས་ལ་འོ་འདི་ཨེག་སི་གི་ཟིན་ཐོ་གསར་པ་ཞིག་བཀོད་ཤག་རེད་པ། དེ་ནས་ཉི་མ་རྟག་པར་བེད་སྤྱོད་བཏང་མཁན་ཡིན་ན་ས་ཡ་130ནས་བྱས་132ཙམ་ཡོད་རེད་ས། ཨེག་ཊིབ་ཡུ་ཟར་ཟེར་བ་ད་རྟག་པར་བེད་སྤྱོད་བཏང་བསྡད་མཁན་ཞུ་བ། ང་ཚོ་ཡུ་ཊུབ་བེད་སྤྱོད་བཏང་བསྡད་མཁན་ཞུ་བ་དེ་འདྲའི་ནང་བཞིན་རེད་པ། འོ་འདུག་བྱས་ཡིན་ན་དེ་རིང་ཁ་སའི་ཆ་ནས་ཡིན་ན་ཨེག་སི་བེད་སྤྱོད་བཏང་མཁན་ཧང་སང་མང་པོ་ཡོད་རེད། ད་ལྟའི་ཆ་ནས་ཡིན་ན་ཨེག་སི་ཞེས་པ་འདི་ད་གོ་རྟོགས་སྤེལ་ས་སློབ་སྦྱོང་བྱེད་ས་འདྲ་བོ་ཞིག་ཆགས་བསྡད་འདུག་ག་ཡང་ཨ་ནི་མཉམ་སྤྱོད་བྱེད་ས་རེད་པ། བསམ་ཚུལ་བརྗེ་ལེན་བྱེད་ས། དམིགས་བསལ་གྱི་དཔོན་པོ་མཐོ་པོ་དང་ཆབ་སྲིད་པ་དང་ཚོང་པ་དང་ཨ་ནི་མང་པོ་ཞིག་ཡོད་རེད་པ། འོ་དེ་ཚོ་ཡིན་ན་སོ་སོའི་གི་བསམ་ཚུལ་མཉམ་སྤྱོད་བྱས་བྱས་རེད་པ། ཨ་ནི་ཡི་གེ་280བྲིས་ཡོད་རེད་ས། ཨ་ནི་མི་དེ་ཚོ་ཡིན་ན་བསམ་ཚུལ་མཉམ་སྤྱོད་བྱེད་རྒྱུ་བ་ལ་མཆན་བཀོད་བསམ་བློ་བརྗེ་ལེན་བྱས་སློབ་སྦྱོང་ལེན་ས་ཅིག་རེད་ཤག་རེད་པ། དེ་ནས་ཡིན་ན་མི་མང་གི་ཨ་ནི་སྐད་ཆ་བཤད་ས། Public conversation engagement ཟེར་བ། འོ་དེ་འདྲ་ཅིག་བྱས་རེད་པ། ཨ་ནི་ལན་རྒྱབ་ཡ་ཅིག་དང་ལའིཀ་ཟེར་བ་དགའ་རྟགས་སྤྲད་ཡ་དང་ཨ་ནི་རི་པོ་སི་ཟེར་བ། ཨེ་ལོན་མཱ་སི་ཀིས་ཅིག་བྲིས་ཡོད་ན་ངས་དེ་ག་ལ་ཨེག་སི་ག་ལ་ཡང་བསྐྱར་མཉམ་སྤྱོད་བྱས་ཞུ་དང་འོ་དེ་འདྲ་ཡང་འདུག་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཨེག་སི་ནང་ད་ལྟའི་ཆ་ནས་ནིའུ་སི་ཟེར་འདུག་གསར་འགྱུར་བྱས། ཨ་ནི་གོ་རྟོགས་སྤེལ་ཨིན་ཕོར་མེ་ཤུན་ཟེར་བ་དེ་འདྲའི་ཧང་སང་ཡང་མང་པོ་འདུག་ཟེར་བ། ད་གོ་ལའི་ག་གསར་འགྱུར་སྐད་གྲགས་ཆེན་པོ་ཚང་མ་ལོ་ཨེག་སི་ནང་འཛུལ་བྱས་ཨ་ནི་མཉམ་སྤྱོད་བྱེད་ཀྱི་འདུག་འོ་འདུག་བྱས། དེ་ནང་བཞིན་གྱི་ཐད་གཏོང་ཡང་འགྲོ་ཡ་ཡོད་རེད་ས། ཐད་གཏོང་ལ་ང་ཚོའི་ནམ་རྒྱུན་ཐད་གཏོང་མ་འདུག་ད་ལའིབ་ཨོ་ཌི་ཡོ་ལབ་ཞུ་འདུག་སྐད་ཆ་བཤད་ཡ་ཞུ་བ་ཐད་གཏོང་བྱས་བྱས། དེ་ནས་བརྙན་ཐུང་བྱས། དེ་ཚོ་ཡང་བླུག་ཡ་ཡོད་རེད་ཟེར་རེད་བ། དེ་ནས་AI feature Grok ལབ་གསར་པ་བཟོས་འདུག Grok ལབ་དེ་ChatGPT་འདྲ་པོ་འདྲ་པོ་རེད་ཤག་རེད་བ། འདི་ན་པར་བཟོ་ཡ་དང་ཨ་ནི་མང་པོ་ཞེ་དྲག་འདུག་སྐད་ཆ་དྲི་ཡ་བྱུས་པ་ཡིན་ནའི་ལོ་པེ་ཤག་སྤྲད་འོ་འདུག་དེ་ལ་དངུལ་མང་པོ་ཞིག་སྤྲད་འོ་འདུག་རེད་བ། འོ་འདུག་བྱས་ཡིན་ན་ནི་དེ་ནས་ཚོང་རྒྱབ་ཡ་དང་ད་ག་ད་མ་ད་professional་ཟེར་བ་སོ་སོ་གི་ཆེད་ལས་སྒང་ལ་སྐད་ཆ་བཤད་ད་ཚང་མ་ལོ་X་སྒང་འདུག་ཁྱེད་རང་ཚོ་X་བེད་སྤྱོད་བཏང་གནང་མེད་ན་ཡང་དེ་ན་ཅིག་ཐད་ད་ཡི་སློབ་རྒྱ་ལེན་ཡ་ཟེར་བ་སློབ་སྦྱོང་བྱས་ཧང་སང་མང་པོ་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་གནང་གོ། མིག་གཉིས་ཀྱི་རྨི་ལམ་བཟང་། ཚེ་རིང་ནད་མེད། ག་ལེ་བཞུགས་གོ།